འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་པད་མ་དབང་ཆེན་ཟེར་གྱི་ཡོད། དེ་ནས་ད་ལྟ་ང་ཚོས་ད་ང་ཚོ་ནམ་སྟོད་ནང་ཐུན་མོང་མ་ཡིན་པ་སྔར་སྲིད་པ་ཆགས་པ་ནས་བཟུང་དེ་ད་ལྟ་བར་དུ་སྲུང་བརྩི་བྱེད་བཞིན་པ། མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ད་བྱས་དང་བྱེད་བཞིན་པ་དང་། དེ་ནས་ལས་འགུལ་འདི་ད་ཆོས་ཕྱོགས་ཀྱི་མཛད་སྒོ་ཡིན་ནའང་འདྲ། ས་གནས་འདི་གི་སྔར་སྔ་མོ་ནས་ཀྱི་ལུགས་སྲོལ་ཐུན་མོང་མ་ཡིན་པ་དེ་སྲུང་བརྩི་བྱེད་ཀྱི་ཡོད་རེད་དེ། དེ་ད་ལྟ་གནས་སྐབས་རིང་སྒང་ལ་དེ་ནས་དྲ་ལམ་དང་། དེ་ག་ནང་བཞིན་གྱི་དེ་ནས་བརྙན་པར་དང་། དེ་ནས་ད་བི་ཌི་ཡོ་འདྲ་བོ་དང་དེ་འདྲའི་ག་བ་ག་སར་ལ་དེ་ནས་ཅིག་ཁྱབ་སྤེལ་དང་དར་སྤེལ་བཏང་བར་བྱེད་པ་དང་། དེ་ནས་མ་འོངས་པའི་གཞོན་སྐྱེས་མང་པོ་ཞིག་ལ་དེ་ནས་ཅིག་གསར་གཏོད་འདྲ་བོ་མ་ཡིན་པ། འདི་ལོ་རྒྱུས་དང་ལྡན་པ་མཚན་ཉིད་ཚང་པོ་ཡོད་བསྡད་པ། དེ་ནས་ཅིག་ཕ་ནས་བུ་ཐོག་ནས་ལས་ཅིག་ཡང་ནས་ཡང་དུ་གནས་ཐུབ་ཡ་དང་ལ་རྒྱུན་རིང་བར་དུ་གི་དེ་ནས་དེ་ཅིག་འགྲོ་སྟངས་དེ་ལུགས་སྲོལ་བཟང་པོ་དེ་མི་ཉམས་ཡའི་ཆེད་དུ་དེ་ནས་ཅིག་ང་ཚོས་ཀྱི་ད་ལས་འགུལ་ཟེར་ན་འདྲ། དེ་ནས་ཅིག་ཁྱབ་སྤེལ་དང་དར་སྤེལ་དང་། དེ་ནས་ཅིག་མི་མང་པོ་ཞིག་གིས་མཐོང་ཡས་མཐོང་རྒྱ་ཐོས་རྒྱ་གི་ཆེད་དུ་དེ་ནས་ང་ཚོས་ད་བརྙན་པར་ཐུང་ཐུང་ཞིག་བཟོ་ཡས་ཀྱི་ང་ཚོའི་གྲོས་མོལ་འདྲ་བོ་བྱུང་བ་རེད། ད་དེ་ང་ཚོས་ནམ་སྟོད་ཀྱི་ཡོངས་གྲགས་སུ་ནམ་སྟོད་ཕོ་ལྷ་ཕོ་ལྷ་ཕོ་ལྷ་ཟེར་གི་རེད། ད་སྤྱིར་བཏང་གི་ང་ཚོ་མདོ་དབུས་ཀྱི་ཡུལ་དང་ཁྱད་པར་དུ་ཡང་ང་ཚོ་ནང་པ་སངས་རྒྱས་ཀྱི་དེ་ནས་སྡོད་གནས་ས་གནས་ཤིག་ཡོད་བཞག་པ་ཞིག་ལ། དེ་ནས་ཡུལ་ལྷ་ཟེར་དང་དེ་འདྲའི་སོགས་ལ་ལུགས་སྲོལ་བཟང་པོ་ཞིག་ཡོད་དེ་རེད་བ། ཁྱད་པར་དུ་ཡང་ག་རེ་ཟེར་ན་ཞིང་པ་སོ་ནམ་པ་ཚོས་དེ་ནས་ཅིག་ལྷ་མཐོན་པོ་ཡིན་ནའང་དེ་ནས་ལྷ་ཡིན་གནས་བསྟེན་མཁན་དེ་འདྲ་ཀླུ་གནས་བསྟེན་མཁན་དེ་འདྲ་དེ་ནས་ཅིག་མང་པོ་ཞིག་ད་དེའི་རྒྱབ་ལྗོངས་ལ་ལོ་རྒྱུས་ཡོད་བསྡད་པ་ཞིག་རེད། དེ་ང་ཚོ་ནམ་སྟོད་ཀྱི་ལྷ་ཕོ་ལྷ་མཆོད་ཡས་ཟེར་མཁན་དེ། དེའི་ནང་ནས་ཡང་མདོ་དབུས་སྤྱི་ཡོངས་དུ་ཡང་ཡོངས་སུ་གྲགས་པའི་གི་དེ་ནས་ལུགས་སྲོལ་ཞིག་རེད། ག་རེ་ཟེར་ན་ཕོ་ལྷ་ཨ་བ་ཡུལ་ལྷ་ཟེར་ཡོད་རེད། མོ་ལྷ་ཨ་བ་རི་ནག་ཟེར་ཡོད་རེད། ད་དེ་ནམ་སྟོད་ཀྱི་ཡུལ་ལྷ་འདྲ་བོ་དང་སྐྱེས་ལྷ་འདྲ་བོ་ཆགས་བསྡད་ཡོད་རེད། དེ་ནས་ཁྱད་པར་དུ་ཡང་སྔར་སྔ་མོ་གི་ད་དེ་དུས་ག་ནས་ཆགས་དང་སུའི་གི་སྐབས་སུ་འཛུགས་ད་ཅིག་དར་འཕེལ་འདྲ་བོ་བྱུང་། སུའི་གི་སྲོལ་གཏོད་ཟེར་ན་ཅིག་ཧ་གོ་ཡ་དང་ལོ་རྒྱུས་དེ་ནས་ཅིག་བཤད་མ་ཐུབ་མཁན་དེ་འདྲ་རེད། ད་ཡིན་ན་ཡང་ད་ལྟ་གནས་སྐབས་རིང་སྒང་ལ་ང་ཚོས་ཀྱི་ད་དེའི་ཐག་དེ་ག་ནས་ནས་འགོ་བཙུགས་པ་ཡིན་ན། ད་ཕལ་ཆེར་བོད་ནས་དར་བཞག་པའི་དེ་འདྲའི་གི་ལུགས་སྲོལ་རྙིང་པ་དེ་འདྲ་མིན་འགྲོ། ཡང་ན་གླིང་གེ་སར་ཟེར་ཡས་དང་དེ་འདྲའི་གི་བོད་ནང་དུ་དང་དེ་ཡང་གཞུག་ལ་རྗེས་སུ་ཡང་བལ་ཡུལ་དང་དེ་ནས་གོར་ཁ་གཉིས་ཀྱི་བར་ལ་དེ་ནས་ཅིག་དམག་འཁྲུག་མང་པོ་དང་ས་གནས་ཀྱི་དམག་འཁྲུག་དེ་འདྲ་མང་པོ་ཤོར་ཡོང་དུས། དེ་ནས་དེའི་སྐབས་སུ་དེ་ནས་ཅིག་ཤིག་གི་ཤིག་ལ་ད་སྲུང་སྐྱོབ་བྱེད་ཡས་ལ་སོགས་པའི་ཡུལ་ལྷ་གསོ་ཡས་ལ་སོགས་པའི་དེ་ནས་ཕོ་ལྷ་གསོ་ཡས་ལ་སོགས་པའི་གསོལ་ཁ་བཏང་ཡས་ལ་སོགས་པ་ང་ཚོས་ཀྱི་ལས་ཀ་མྱུར་དུ་འབྱུང་ཡས་དང་ལས་ཀ་དེ་ཕུན་སུམ་ཚོགས་པོ་ཡོང་ཡས་བྱེད་པར་ཆེད་དུ་དེ་ནས་ང་ཚོས་ནམ་རྒྱུན་ཡིན་ན་དེ་ནས་ད་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་འདྲ་བོ་ཀྱི་ལྷག་པ་ཡིན་ན་ཟིན་ད་དེ་འདྲའི་མང་པོ་ཞིག་མི་མང་པོ་ཞིག་གིས་ག་རེ་ཟེར་དགོས་རེད་ད། ད་ཅིག་དེ་འདྲའི་ཅིག་ཚོད་དཔག་འདྲ་བོ་རྒྱག་གི་ཡོད་རེད། ཡིན་ན་ད་སྐབས་སུ་བབས་པའི་ཀྱི་ང་ཚོས་དེ་འདྲ་ཅིག་རོབ་ཙམ་ལས་བཤད་པ་ཡིན་ན་དེ་ནས་ད་ནམ་སྟོད་ཨ་བོ་ཡུལ་ལྷ་ཟེར་མཁན་དེ་ནམ་སྟོད་བུ་ཆུང་ཚང་ཟེར་ཡོད་རེད། ད་དེ་རུས་མིང་འདྲ་བོ་ཅིག་རེད། ད་དེ་ཚོའི་ཀྱི་སྐྱེས་ལྷ་ཡིན་ཟེར་ཡོད་རེད། ད་དེ་ད་ལྟ་བུ་ཆུང་ཚང་གི་ད་ལྟ་གནས་སྐབས་ཀྱི་རིང་སྒང་ལ་ལོ་རྒྱུས་འདྲ་བོ་དེད་པ་ཡིན་ན་ཡང་དེ་ནི་ཁྱད་པར་དུ་ཡང་ལོ་འདི་གམ་ཚོད་འགྲོ་ཡོང་ཟེར་བཤད་ཡས་གསལ་བོ་མེད་ན་ཡང་ད་ད་ལྟ་གནས་སྐབས་ཀྱི་རིང་སྒང་ལ་དེ་ནས་ང་འདྲ་བོ་ཡིན་ན་ད་མི་ཚེ་གི་དེ་13་པ་དེ་ཆགས་བསྡད་ཡོད་རེད། ད་ད་ལྟ་ང་ལ་སྤུ་གུ་ཡོད་པ་རེད་བ། དེ་ཡིན་དུས་དེ་ད་14་ཆགས་འདུག་རེད། དེ་ཡིན་དུས་ཙང་ད་མི་ཚེ་14་ཆགས་འདུག་རེད་བ། ད་མི་ཚེ་14་དེ་དེ་ནས་ཕལ་ཆེར་ད་ཅིག་མི་རེ་རེ་གི་ད་ཅིག་ལོ་དེ་ཡས་དང་ལོ་གི་ཚད་འདྲ་བོ་དེ་དཔེར་ན་ལོ་60་དེ་མཁན་ཡིན་ན་དེ་ཕལ་ཆེར་ལོ་700་ལྷག་ཙམ་འགྲོ་མཁན་འདྲ་ཅིག་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་དེའི་སྔ་རོལ་ནས་ཚུར་ལས་དེ་ནས་འདིའི་ལུགས་སྲོལ་བཟང་པོ་དེ་དེ་ང་ཚོ་ཡུལ་ལྷ་གསོལ་ལས་ཀྱི་ལོ་རྒྱུས་དེ་ཡོད་ས་རེད། དེ་ཁྱད་པར་དུ་ཡང་ད་དེ་ཡོངས་གྲགས་འདྲ་བོ་ག་རེ་རེད་ཟེར་ན་དེ་ནས་སྔར་སྔ་མོ་དེ་ནས་ནམ་སྟོད་ད་ང་ཚོས་ནམ་རྒྱུན་དོལ་པོ་གི་དོལ་པོ་དང་ལས་བྱང་ཁྱད་པར་དུ་ཡང་སྐྱ་སྤྲོད་ཚོང་ར་དང་དེ་ནས་ནག་ཆུ་ཤང་དང་འབྲོང་པ་ཚང་ལ་སོགས་པ་དང་མཉམ་དུ་དེ་དོལ་པོ་དང་ལས་ཕར་འབྲོག་པ་དང་མཉམ་དུ་འབྲེལ་འདྲིས་ཆེན་པོ་ཡོད་རེད་བ། ད་ད་ལྟ་འདྲ་བོ་ཡིན་ན་ཏོག་ཙམ་ད་ས་གནས་ས་ཐོག་གི་ད་ཅིག་དཀའ་ངལ་དང་ཕན་ཚུན་བར་གྱི་དེ་ནས་རྒྱལ་ཁབ་ཕན་ཚུན་ནང་གི་འབྲེལ་འདྲིས་མེད་པའི་གི་རྒྱུ་མཚན་དང་དེ་ནས་ད་སྲིད་ཕྱོགས་ཀྱི་རྙོག་དྲ་དང་དེ་འདྲ་ཡོད་དུས་ཙམ་པ་ད་ལྟ་ད་རུང་མཁྲེགས་པོ་འདྲ་བོ་དང་དེ་འདྲ་ཆགས་རེད་མ་གཏོགས་དེ་སྔ་སྔོན་དུ་འདྲ་བོ་ན་དོལ་པོ་དང་འབྲོག་པ་བར་གྱི་དཔེ་འབྲེལ་འདྲིས་ཆེན་པོ་ཡོད་དུས་ཙམ་པ་དེ་ནས་དོལ་པོ་ལ་འབྲོག་པ་མེད་ན་མེད་ཀ་མེད་དང་དེ་ནས་འབྲོག་པ་ལ་དོལ་པོ་མེད་ན་མེད་ཀ་མེད། དེ་ཁྱད་པར་དུ་ཡང་དེའི་བར་ཀ་ལ་ད་ཕྱུགས་རིགས་ཚོང་རྒྱག་ཡས་ལ་སོགས་པ་འབྲུ་རིགས་ཚོང་རྒྱག་ཡས་ལ་སོགས་པ་ཅ་ལག་འདྲ་མིན་སྣ་ཚོགས་ཚོང་རྒྱག་གི་ལུགས་སྲོལ་འདྲ་བོ་ཡོད་རེད། དེ་ཡང་དེ་ནས་ཅིག་ཁྱད་པར་དུ་ཡང་དེ་ནས་ཅིག་ཁོང་ཚོས་ཀྱི་དུས་ཚོད་གཏན་འཁེལ་ཡས་འདྲ་བོ་དང་ལས་ལོ་རེ་ལས་ཐེངས་མ་རེ་རེ་ལས་ཚོང་ར་ཚོགས་ཡས་དུས་ཚོད་གཏན་འཁེལ་རྒྱག་ཡས་དེ་ཁྱད་པར་དུ་ཡང་གང་དང་རྒྱག་གི་ཡོད་རེད་ཟེར་ན་ནམ་སྟོད་ལྷ་མཆོད་ཟེར་གྱི་དུས་ཚོད་དེ་རྒྱག་གི་ཡོད་རེད། ཡང་ན་ནམ་སྟོད་ལྷ་མཆོད་ད་ནམ་སྟོད་ལྷ་མཆོད་པ་ཡིན་ན་མཆོད་ཚར་བ་ཡིན་ན་ད་ཕལ་ཆེར་བྱང་གི་དེ་ནས་ཚོང་ར་དེ་ཚུགས་ཀྱི་ཡོད་རེད་ཟེར་ཡས་ཀྱི་ལུགས་སྲོལ་འདྲ་བོ་དང་ཡང་མིན་ན། ས་གནས་དེ་གི་དོལ་པོ་རང་གི་དེ་ནས་ཅིག་ལུགས་སྲོལ་འདྲ་བོ་ཡིན་ན་ཡང་ད་ནམ་དུས་རིང་པོ་བར་དུ་ལས་ཆར་པ་མ་བབས་པ་དེ་འདྲ་བྱུང་བ་ཡིན་ན་ད་ནམ་སྟོད་ལྷ་ཞིག་མཆོད་རེད་ཟེར། ད་དེ་ལྷ་དེ་མཆོད་དེ་བཞུགས་ལ་དེ་ནས་ཕལ་ཆེར་ཆར་པ་ཞིག་རྒྱབ་མི་ཡོང་ངས་ཟེར་མཁན་ལ་སོགས་པ། ཡང་མ་ནས་ཆར་པ་རྒྱབ་བསྡད་ཀྱི་ཡོད་ན་ད་ནམ་སྟོད་ལྷ་མཆོད་ན་ད་ཕལ་ཆེར་ཆར་པ་དེ་ཆད་ཀྱི་རེད་ཟེར་ཡ་འགྲོ། ཧོ་ད་དེ་འདྲའི་འདྲ་བོ་བྱས་ཏེ་ཡོངས་སུ་གྲགས་པོ་དེ་འདྲ་ཡོད་རེད། དེ་ཕྱིས་སུ་དེ་ནས་ད་ནམ་སྟོད་ནང་དུ་སྐུ་འཁྲུངས་ཐེབས་པ་དེ་ནས་སྤྱི་ཁྱབ་ཉི་མ་ཚེ་རིང་དོལ་ལྕོག་དྲུང་ཡིག་གི་དེ་ནས་དཔོན་པོ་ཆེན་པོ་ཆགས་བསྡད་ཡོད་རེད། ཁོང་གི་སྐབས་སུ་ཡིན་ན་ཡང་དེ་ནས་ཁྱད་པར་དུ་ཁོང་མཚན་སྙན་གྲགས་ཡོད་པ་བྱས། གཉིས་པར་དུ་ཡིན་ན་ཡང་དེ་ནམ་སྟོད་ཀྱི་ཡུལ་ལྷ་མཆོད་ཡས་དེ་རྒྱུ་མཚན་ལ་བརྟེན་ནས་དེ་སྨད་འདྲ་བོ་ཅིག་བརྩིས་པ་ན་འཛུམ་ལ་འདྲ་བོ་དང་། དེ་སྦས་ནི་སྦག་ལོང་འདྲ་བོ་དང་དེ་འདྲས་ཀྱི་ཡན་ཆད་དེ་ནས་བྱང་སྐྱ་སྤྲོད་དང་ནག་ཆུ་དང་འབྲོང་པ་རྫོང་གི་ཚུན་ཆད་ལས་དེ་ནས་ཡོངས་སུ་གྲགས་པ་དེ་ད་ནམ་སྟོད་ལྷ་མཆོད་མཁན་དང་ནམ་སྟོད་ལྷ་མཆོད་པའི་ལུགས་སྲོལ་དེ་ཕལ་ཆེར་ཧ་ད་ཡོངས་སུ་གྲགས་པ་ཡིན་དུས་ཙམ་པ་ཆ་ཚང་གི་ཧ་གོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་འདིའི་ལུགས་སྲོལ་དེ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་དང་དེ་ག་ནང་བཞིན་གྱི་དེ་ནས་ཕ་ནས་ཀྱི་བུ་ཐོག་བར་དུ་དེ་ཕྲུ་གུ་གི་ཆེད་དུ་དེ་ནས་ཅིག་དེ་ལས་ཅིག་བཟོ་བཅོས་དང་དེ་འདྲས་མ་ཡིན་པ་སྔོན་མ་གང་ཡོད་དེའི་རིག་གཞུང་དེ་བཟང་པོ་དེ་དེ་ཞིག་གི་ཞིག་ལ་རྩིས་སྤྲོད་འདྲ་བོ་བྱེད་ཡས་ཀྱི་ཆེད་དུ་དེ་ནས་འདི་ད་ལྟ་ང་ཚོ་གི་ཐུང་རིང་པོ་ཟེར་མེད་ན་ཡང་དེ་ནས་ཐུང་ཐུང་གི་བརྙན་པར་ཟེར་ན་འདྲ་བི་ཌི་ཡོ་ཟེར་ན་འདྲ་ད་དེ་ཌོ་ཀུ་མེན་ཊི་ཞིག་བཟོ་གི་ཡོད་རེད། དེ་ལ་དེ་ནས་རྣམ་པ་མང་ཆེ་གིས་དེ་ནས་དེ་ལ་ཅིག་ཤེས་རྟོགས་དང་གོ་རྟོགས་དང་དེ་ཁྱད་པར་དུ་ཡང་དེང་དུས་དེ་ནས་དྲ་ལམ་ཁག་དང་དེ་ཚོ་ཐོག་ནས་དེ་ནས་དེ་ལས་འབྲེལ་འདྲིས་དང་འབྲེལ་བ་དང་དེ་ག་ནང་བཞིན་གྱི་དེ་ནས་ཁྱད་པར་དུ་ཡང་ད་ལྟ་དུས་རབས་21གི་ནང་དུ་འདྲ་བོ་ཡིན་ན་དེ་ནས་ད་ལྟ་ང་ཚོ་བལ་ཡུལ་རྒྱལ་ཁབ་ལས་ཆ་འདྲ་བོ་བཞག་པ་ཡིན་ན་དེ་ནས་ཅིག་རང་བཞིན་གྱི་བཅོས་མིན་གྱི་ས་དེ་ནས་ཅིག་གངས་རི་དང་དེ་ག་ནང་བཞིན་རི་བྲག་དང་དེ་ག་ནང་བཞིན་གྱི་ལུགས་སྲོལ་དང་དེ་ནས་ཤོལ་ཚང་པོ་ཞིག་ཡོད་དུས་དེ་དོལ་པོ་འདྲ་བོ་ཡིན་ན་ད་ལྟ་བལ་ཡུལ་ནང་གི་དེ་ནས་འགྲུལ་བཞུད་ཊུ་རི་ཛམ་གྱི་ཆེད་དུ་འགྲུལ་བཞུད་ཀྱི་ཆེད་དུ་དམིགས་བསལ་གྱི་ས་ཆ་ཆགས་བསྡད་ཡོད་རེད། ད་དེ་འདྲ་བོ་ཡིན་ན་ད་ཅིག་དེང་དུས་དེ་ནས་མཐུན་རྐྱེན་མང་པོ་ཞིག་གི་ས་ཆ་མ་འཇུས་བཞག་དུས་ཙམ་པ་རང་བཞིན་ཡོད་བསྡད་པའི་ས་ཆ་ཞིག་ཡིན་དུས་དེ་དོལ་པོའི་ནང་ནས་དེ་ནས་དམིགས་བསལ་གྱི་དེ་ནས་ཅིག་སྐོར་ར་རྒྱག་དགོས་ཡ་དང་ཤེས་དགོས་ཡ་དང་རྟོགས་དགོས་ཡ་དང་མཐོང་དགོས་ཡ་གི་ནང་ནས་གཅིག་འདི་ཐུན་མོང་མ་ཡིན་པ་ཞིག་དེ་ནམ་སྟོད་ལྷ་མཆོད་ཡ་གི་ལུགས་སྲོལ་དེ་ཡོང་གི་ཡོད་རེད། ད་འདི་དུས་ཚོད་འདྲ་བོ་དེ་ག་རེ་རེད་ཟེར་ན་ད་འདི་དུས་ཚོད་དེ་འགྱུར་མེད་འདྲ་བོ་རེད། ནམ་ཞིག་ན་འགྱུར་བ་ཡོང་གི་མ་རེད། ད་འདི་སྔར་སྔ་བོ་ད་ཅིག་ད་ལྟ་ངས་མི་རབས་14གི་བསམ་བློ་སྐད་ཆ་བཤད་ཡོད་རེད་བ། འདི་མི་རབས་14ནས་ལས་འགོ་ཚུགས་ནས་ཚུན་ཆད་ལ་དྲུག་པའི་གི་ཚེས་པ་13ལས་སྔར་སྔ་མོ་ནས་ཡང་ཚུགས་ཡོད་རེད། ད་ལྟ་ཡིན་ན་ཚུགས་ཡོད་རེད། གལ་སྲིད་དེ་ལས་ཉིན་ཚག་འདྲ་བོ་དང་ལས་ཆད་པ་འདྲ་བོ་ཡིན་ན་དེ་ཚུར་ལས་བསུ་གི་ཡོད་རེད། གདོང་ལ་རབ་བྱུང་ན་རྒྱབ་ལས་ཕར་ལས་མ་འོས་པ་བྱས་མདུན་ལ་བསུ་གི་ཡོད་རེད། དེ་དུས་ཚོད་དེ་ག་དུས་ཡིན་ན་ཡང་དྲུག་པའི་ཚེས་པ་13ལས་རེད། བོད་ཟླ་དྲུག་པའི་གི་ཚེས་པ་13དེ་ང་རང་ཚོ་དེ་ནས་ཁྱད་པར་དུ་ཡང་དེ་བོད་ཟླ་བརྩི་གི་ཡོད་རེད། དེ་ང་རང་ཚོ་ཨིན་ཇི་སྐད་ལས་ལུ་ནར་ཀེ་ལེན་ཌར་ཟེར་འདུག་བ། དེ་བོད་སྐད་འདྲ་བོ་མོན་སྐད་འདྲ་བོ་ཡིན་ན་ཏི་ཐི་མི་ཐི་ཟེར་གི་རེད། ད་དེ་དུས་ཚོད་དེ་འགྱུར་བ་རྩ་བ་ནས་ཡོད་མ་རེད། སྔར་ལ་ཡང་འགྲོ་གི་མ་རེད། རྗེས་ཡང་འགྲོ་གི་ཡོད་མ་རེད། དེ་དུས་ཚོད་བཟང་པོ་དེ་ག་དུས་ཡིན་ན་ཡང་དེ་ནས་དྲུག་པའི་གི་ཚེས་པ་13ཟེར་མཁན་དེ་ཡོངས་སུ་གྲགས་པ་དེ་དུས་ཚོད་དེར་འགྱུར་བ་རྩ་བ་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་མ་འོངས་པའི་ས་ལ་ཡིན་ནའང་འདྲ། རྒྱབ་སྐྱོར་གྱི་ཚུལ་དུ་ཡིན་ནའང་འདྲ། དེ་ནས་ང་རང་ཚོ་རིག་གཞུང་མི་ཉམས་གོང་འཕེལ་དེ་གྱི་བྱེད་ཡས་ཀྱི་ཆེད་དུ་ང་རང་ཚོ་ནམ་སྟོད་ཙམ་མ་ཡིན་པ་སྤྱི་ཡོངས་དོལ་པོ་ཆ་ཚང་གི་ལས་འགན་ཞིག་ཆགས་ཀྱི་ཡོད་རེད། དེ་ནས་རྣམ་པ་ཆ་ཚང་གི་དེ་ལ་ཉེ་བོ་དང་གང་བོ་སྤྲོ་བོ། དེ་ནས་དྲ་ལམ་ཁག་དང་དེ་ཚོ་མང་པོ་ཞིག་ལ་དེ་ནས་འགྲེམས་སྤེལ་དང་ཁྱབ་སྤེལ་དང་དར་སྤེལ་བྱེད་ཡས་ཀྱི་ཆེད་དུ་དེ་ནས་རོགས་རམ་རྒྱབ་སྐྱོར་གནང་རོགས་ཞེས་བཀའ། So this is the very unique and very old age historical event that take place in Namdo, and the local deity pleasing ceremony is done and carried out everywhere in the Dolpo, but we have the unique and very age-long historical event that have been preserving in our village, especially in the Namdo. This is very unique. It's very important that we, the younger generation, should keep it alive and revive it for the next generation. And it's very, the only thing that we gave to the next generation is our tradition and our language and our costumes and our way of life to the next generation, so that they will not forget and they will carry on ancestral costumes and tradition to their future generations as well. So I would like to request all my friends and people and whomsoever it is relevant and whomsoever think it is very important that the promotion and prevalence is needed. So I would like to request you all to share it and introduce it, and for the better understanding and for the overall understanding, I would like to people whoever need and whoever wishes to visit Dolpo can go and visit there and enjoy with the local and enjoy the horses there, enjoy the celebration and the sceneries and environment around there in Dolpo itself. So thank you for watching, thank you for your time, and help us promote it so that everyone will know that this unique culture is available only in Dolpo and especially in Namdo. And see you with long and more important documents and clips in future as well. Thank you.